ཁྱོན་བསྡོམས་ལོ་14་15ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཞབས་ཕྱི་ཞུས་བྱས། ད་རྒྱལ་བ་རིན་པོ་ཆེ་གི་སྐུ་འཁོར་གྱི་ཁྲོད་ནས་རྒྱུན་རིང་ཤོས་ཁོ་རང་ཚོ་གི་ཞབས་ཕྱི་ཞུས་ཡོད་དུས། ད་ཤུགས་རྐྱེན་འདྲ་བོ་ཤུགས་ཆེན་པོ་ཅིག་ཁོང་ཚོའི་རྩ་ནས་ཐེབས་ཡོད་ཀྱི་རེད། དེ་འདྲས་ཀྱི་བསམ་ཚུལ་འདྲ་བོ་ཞིག་སླེབས་ཀྱི་འདུག་སོང་ཙང་ད་རྣམ་ཐར་གྱི་ནང་ལོགས་ལ་ཁོ་རང་ཚོས་ཀྱི་རྒྱལ་བ་རིན་པོ་ཆེ་ལ་ད་ཅིག་གུས་བརྩི་མེད་པའི་གི་ཕྱག་ལས་དེ་འདྲ་དང་། ཡང་མིན་ན་ཞབས་ཕྱི་ཞུ་སྟངས་སྐོར་གྱི་རྣམ་འགྱུར་ད་ཧ་ཅང་མང་པོ་སླེབས་ཀྱི་འདུག་ད་འདི་གི་ནང་ལོགས་ནས་ང་རང་གི་ཚན་པ་འདྲ་བོ་བདུན་བརྒྱད་ཅིག་ཚུར་བཏོན་བྱས་རེ་རེ་བྱས་མར་ངོ་སྤྲོད་འདི་ད་མདོར་བསྡུས་རེ་རེ་ཞུ་དགོས་བསམས། ད་འདི་གི་ནང་ལོགས་ལ་དང་པོ་དེ་སྡེ་སྲིད་ཀྱི་ལམ་སྟོན་དང་འགལ་ནས་རང་བཞིན་ནས་འོས་སྤྲུལ་ཚོགས་འགོ་ཚུགས་པ་དང་ཟེར་དུས། རྒྱལ་བ་རིན་པོ་ཆེའི་ཡང་སྲིད་ངོས་འཛིན་ཞུ་ཡས་ཀྱི་བརྒྱུད་རིམ་འདི་གི་ནང་ལོགས་ལ། དང་པོ་ཁོ་རང་ནས་ངོས་འཛིན་ཞུ་མཁན་གྱི་ད་ཅིག་མི་སྣ་གཙོ་བོ་གཉིས་དེ་གའི་ཕྱག་ལས་གནང་ཕྱོགས་དེ་ཕྱིན་ཅི་ལོག་པ་འདྲ་བོ་ཅིག་གནང་གི་འདུག་སོང་ཙང་འདི་ང་ཡ་མ་འདྲ་བོ་ཅིག་མཚན་སོང་། ད་སྡེ་སྲིད་ཀྱི་ལམ་སྟོན་ཞུ་དུས་སྡེ་སྲིད་སངས་རྒྱས་རྒྱ་མཚོ་ལ་གོང་ས་ལྔ་པ་ཆེན་པོའི་གི་སྐུ་ཡི་ཡང་སྲིད་ག་བ་ལ་འཁྲུངས་ཡོད་རེད་འཁྲུངས་ཡོད་མ་རེད་ལབ་དུས། ལྷ་དང་བླ་མ་དང་ཁོ་རང་ཚོ་གི་དམིགས་གཏད་དང་བྱས་བྱས་གསལ་ས་ཐག་ཆོད་བྱུང་ཡོད་རེད། ཡིན་ན་སྡེ་སྲིད་ཀྱིས་ཁོ་རང་ཚོ་ལ་འཚོལ་ཡས་དེ་ཤར་དང་ལྷོ་ཕྱོགས་ལ་འཚོལ་ག་རྒྱུགས་ཟེར་གསུངས་ཡོད་རེད། ཡིན་ན་ཡང་འཚོལ་ག་འགྲོ་མཁན་མི་དེ་ཉིད་ཀྱིས་ནུབ་ཕྱོགས་ལ་ཕར་འགྲོ་བྱས། ཁོ་རང་གི་ད་རྣམ་ཐར་གྱི་ནང་ལོགས་ལ་འདི་ལ་རང་གཤིས་ལབ་དགོས་འདུག་སོང་ཙང་སྙེ་མོ་ཁུལ་ནས་སྙེ་མོ་ཁུལ་ལ་འགྲོ་བྱས་འཚོལ་ཡས་འགོ་བཙུགས་ཡོང་གི་འདུག་བཙུགས་ཡོང་དུས། ཅིག་རྒྱུགས་ཟེར་ས་ཟེར་བ་རེད། ཡང་མིན་ན་ད་ཅིག་ཡོད་པའི་གི་ས་ཁུལ་དེ་ལ་མ་འགྲོ་བ་བྱས་ས་ཆ་གཞན་དག་ཅིག་ནས་འགོ་ཚུགས་ཡོང་དུས། ང་རང་གི་བསམ་ཚུལ་ལ་འདི་གི་ནང་ལོགས་ལ་ཆོས་རྗེ་དང་ཁོ་རང་ཚོ་ལ་ཀུན་སློང་འདྲ་བོ་ཅིག་ག་རེ་ཡོད་ན་བསམ་བསམ་འདྲ་བོ་ཅིག་སླེབས་ཡོང་གི་འདུག་དང་པོ་དང་པོ་དེ་འདྲའི་འདྲ་བོ་ཅིག་སླེབས་ཀྱི་འདུག་ད་གཉིས་པ་དེ་ཨུ་རྒྱན་གླིང་དུ་འཁྲུངས་པའི་འོས་སྤྲུལ་ལ་བརྟག་ཞིབ་ནན་པོ་མ་བྱས་པ་ཟེར་ལབ་དུས། ཁོ་རང་ཚོ་དེ་ཨུ་རྒྱན་གླིང་ལ་ཕེབས་ཀྱི་འདུག་ར། ཕེབས་བྱས་ཨ་ནི་ད་དུས་སྐབས་འདི་གི་སྐབས་སུ་དུ་བ་ལ་ཅིག་འོས་སྤྲུལ་གྱི་སྤྲུལ་སྐུ་མང་པོ་ཡོང་གི་འདུག་ཨུ་རྒྱན་གླིང་འདི་ལ་དམིགས་བསལ་ཅིག་ཕེབས་ཡོང་གི་རེད་དེ། ཡིན་ན་དེ་ཉིན་མོ་དེ་ལ་རྣམ་ཐར་ནང་གསལ་ཡས་བྱས་པ་ཡིན་ན་སྤྲུལ་སྐུ་ཁམས་ཉོག་ཟེར་ལབ་པ་ཡིན་ན་ཏིས་ད་ཞལ་མདངས་འདྲ་བོ་ཡག་པོ་མེད་པ་ཡིན་པ་སོང་ཙང་། ཨ་ནི་ཅིག་ངོས་འཛིན་གནང་ཡས་ད་དུས་ཚོད་ཅིག་ཏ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 ག་ཅིག་གནང་ཐུབ་ཀྱི་མི་འདུག་ཡིན་པ་ཡིན་ན་ཡང་ཅིག་འདི་གི་མཚམས་འདི་ལ་ལྟ་ཡོང་དུས། ཁོ་རང་གཉིས་ཀྱིས་ཉི་མ་འདིའི་ཉི་མ་དེ་ཕྱག་ལས་དེ་གྲུབ་བྱས་ཕར་ལོག་དུས་ཡང་། ལས་ཀ་ཏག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 ་བྱུང་མ་སོང་ཟེར་གྱི་རྟགས་དང་མཚན་མ་དེ་འདྲ་ཡོང་གི་འདུག་སྟེ། ཁོ་རང་གཉིས་ཀྱིས་ཟེར་བ་རེད། འདི་གི་ནང་ལོགས་ནས་སྣང་མེད་བཏང་བྱས་ཕར་ཅིག་ལོག་འགྲོ་གི་འདུག་ད་དེ་ལ་ཅིག་ཞིབ་ཚགས་པོའི་གི་ལས་ཀ་འདྲ་བོ་ཞིག་མ་བྱས་ཅིག་ཕར་ལོག་འགྲོ་གི་འདུག་སོང་ཙང་ངས་འདི་གི་ནང་ལོགས་ལ་ཡང་ག་རེ་ཟེར་དགོས་རེད། འཁྲུངས་གཞིས་ཨུ་རྒྱན་གླིང་ལབ་དུས་འདི་ལ་ཡང་བསམ་བློ་བཏང་ས་ཅིག་ཡོད་རེད་བསམ་བསམ་འདྲ་བོ་ཅིག་སླེབས་ཡོང་གི་འདུག་འདི་གཅིག་རེད། འདི་གཙོ་བོ་གཙོ་བོ་ད་ཅིག་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བ་ཡོད་རྒྱུའི་སྐོར་དེ་བྱས། ད་དེ་གི་འོག་དེ་ནས། རྒྱལ་བ་སྣ་དཀར་རྩེ་ལ་ཡབ་སྙུང་སྐབས་རྒྱལ་དབང་མཆོག་མཇལ་ཁར་བཏང་ཡོད་མ་རེད་ཟེར་གྱི་ཡོད་ར། སྤྱིར་བཏང་ད་ཅིག་མཚོ་སྣ་ལ་ཕེབས་ཚར་བའི་གི་མཇུག་ནས་ཅིག་རྒྱལ་བ་རིན་པོ་ཆེ་གི་ཡབ་ཡུམ་གཉིས་དང་སྲས་བར་ལ་མཇལ་ཁ་ཞུ་ཡས་ད་དེ་ཚོ་དཀོན་པོ་རེད། ད་ཁོང་ཚོས་གི་དམ་དྲག་འདྲ་བོ་ཞེ་པོ་ཅིག་བྱས་བྱས། ཡིན་ནའི་ད་སྣ་དཀར་རྩེ་ལ་ཕར་ཆིབས་བསྒྱུར་གྲུབ་ཚར་བའི་གི་རྗེས་ལ་རྒྱལ་བ་རིན་པོ་ཆེ་གི་ཡབ་སྐུ་སྙུང་ནས་བཞུགས་ཡོད་ར། ད་དེ་ཚོ་དུས་ས་ཆ་དེ་ག་རང་ལ་རྒྱལ་བ་རིན་པོ་ཆེ་གི་ཡབ་གྲོངས་རེད། སོང་ཙང་དེ་གནས་སྟངས་ཛ་དྲག་པོ་ཡོད་པ་ད་ང་ཚོས་གི་ཚོད་དཔག་འདྲ་བོ་བྱེད་ཐུབ་པ་འདྲ་ཅིག་རེད་ཤག་ཡིན་ནའི་གནས་སྟངས་འདི་འདྲས་ཀྱི་སྐབས་སུ་ཡང་ཁོང་ཚོས་གི་རྒྱལ་བ་རིན་པོ་ཆེ་གི་ག་རེ་ཟེར་དགོས་རེད། ཡབ་མཇལ་ཁ་ལ་བཏང་གི་མི་འདུག་སོང་ཙང་ངས་འདི་གི་ནང་ལོགས་ལ་ཡང་ཅིག་གནས་ཚུལ་ཅིག་ཡོད་པ་བསམ་བསམ་འདྲ་བོ་ཅིག་རེད། ག་རེ་ཟེར་ན་ད་དེ་ཚོ་གནས་ཚུལ་ཡོད་པ་ག་འདྲས་ར་འཕྲོད་ཀྱི་རེད་ཟེར་ན། རྗེས་ཅིག་གི་རྣམ་ཐར་ཆ་ཚང་མར་ཀློག་ཡོང་དུས་ཅིག་ར་འཕྲོད་ཡོང་གི་འདུག་འདི་གི་ནང་ལོགས་ལ་གནས་ཚུལ་རེ་རེ་ཡོད་པ། དཔེར་ན་ད་འདི་དང་འབྲེལ་བ་འདྲ་བོ་ག་རེ་ཡོད་རེད་ཟེར་ལབ་དུས། དེའི་ཉི་མ་འདི་ལ་སྤྱིར་བཏང་ཁོང་ཚོས་ཀྱི་མཇལ་ཁ་བཀག་པ་རེད་དེ། རྒྱལ་བ་རིན་པོ་ཆེ་གིས་ཁུ་སིམ་མེ་ཟེར་བ་རེད། ཡང་མིན་ན་ཅིག་གོ་སྐབས་འདྲ་བོ་བཙལ་ཅིག་མཇལ་ཁ་ཅིག་ཞུ་གི་འདུག་ཞུ་དུས་པཱ་ལགས་ཀྱི་ལམ་སྟོན་ག་རེ། ཆོས་རྡོར་གཉིས་ཀྱིས་ཟ་ཡང་མིན་ན་འདི་ཚོས་ཀྱི་ཁ་ལ་ཉན་རྒྱུ་ཡོད་མ་རེད། འདི་ཚོས་ཀྱི་ལམ་སྟོན་ཕྱིན་ཅི་ལོག་པ་བྱེད་ཀྱི་རེད། དེ་འདྲ་གི་ག་རེ་ཟེར་དགོས་རེད། ད་ལམ་སྟོན་ཅིག་ཕེབས་ཀྱི་འདུག་ད་ཕྱིས་སུ་མ་ཡུམ་སྡེ་སྲིད་སངས་རྒྱས་རྒྱ་མཚོ་མཇལ་བྱས་ག་རེ་ཧ་གོ་གི་རེད་ཟེར་ན། ཡབ་ཀྱིས་ཨ་ནི་ད་ཅིག་རྫོང་དཔོན་གཉིས་ཡིན་ནའི་འགྲིག་གི་འདུག་ཨ་ནི་ཆོས་རྗེ་དང་དོ་པ་ཡིན་ནའི་འགྲིག་གི་འདུག་ཁོ་རང་ཚོ་གིས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་ཨ་ནི་སྐུ་འཁོར་ལ་མི་འཚམ་པའི་ལས་ཀ་བྱས་བཞག་རྒྱུ་གི་སྙན་ཞུ་འདྲ་བོ་ཤོག་ར། འདི་འདྲའི་འདྲ་བོ་ཅིག་ཤོག་དུམ་འདྲ་བོ་ཅིག་སྦོམ་ཐག་ཆོད་ཡར་ཕུལ་སོང་ཟེར་ལབ་དུས། ངེད་ཀྱི་འདི་གི་ནང་ལོགས་ལ་གནས་ཚུལ་ཅིག་མེད་འགྲོ་བསམ་བསམ་འདྲ་བོ་འདི་ཅིག་ལས་འདིར། ད་གཉིས་པ་འོ་དེ་སྤུ་ཤུད་པ་རྩེའི་ལས་ཚན་དུ་མུ་མཐུད་ཉར་ཤོག་བྱེད་ཟེར་ཏེ། རྫོང་དཔོན་གཉིས་ཀྱི་ནང་ལོགས་ནས་རྫོང་དཔོན་རྒྱ་ཡབ་པ་དེ་མགྱོགས་པོ་བརྗེ་པོ་བརྒྱབ་འགྲོ་གི་འདུག་སྤུ་ཤུད་པ་དེ་དུས་རིང་པོ་བར་མཉམ་དུ་བཞུགས་ཀྱི་འདུག་ཡིན་ནའི་ད་ཨ་མ་ལགས་ཀྱི་དམིགས་ཡུལ་གཙོ་བོ་ཟེར་བ་རེད། ཡང་མིན་ན་ཡུམ་གྱིས་སྡེ་སྲིད་ལ་གཙོ་བོ་ག་རེ་ཞུས་འདུག་གི་རེད་ཟེར་ན། ད་སྤུ་ཤུད་པ་དེ་བོད་གཞུང་གི་ད་ཅིག་དྲུང་འཁོར་གྱི་ལས་ཚན་གྱི་ནང་ལོགས་ནས་མར་བཏོན་རོགས་བྱོས། ད་ང་ཚོ་སྐད་ཆ་བཤད་སྟངས་བྱས་པ་ཡིན་པ་ན་ག་རེ་ལབ་དགོས་རེད། ལས་བྱེད་པའི་གྲས་ནས་མར་བཏོན་རོགས་བྱོས་ལབ་དུས། ཡང་ག་རེ་བྱེད་ཀྱི་རེད། ཆོས་རྗེ་དང་ཁོ་རང་ཚོས་ཀྱི་ར་ཨུ་ཚུགས་བརྒྱབ་བྱས་ཁོ་རང་ཡར་བཞག་བཅུག་གི་འདུག་བཞག་དགོས་ཡོད། འདི་འདྲ་བྱས་ཡོང་དུས་ངེད་ཀྱིས་ད་མདོར་བསྡུས་མདོར་བསྡུས་ཞུས་འགྲོ་བ་ཡིན་པ་ཡིན་ན། འདི་གི་ནང་ལོགས་ལ་སྤུ་ཤུད་པ་དང་ཆོས་རྡོར་དེ་ཚོའི་གི་བར་ལ་གསང་བའི་གི་སྐད་ཆ་འདྲ་བོ་ཟེར་བ་རེད། ཡང་མིན་ན་ཁོ་ཚོའི་བར་ལ་སྐད་ཆ་ཅིག་བྱས་བྱས་གཅིག་གིས་གཅིག་ལ་བསྟུན་དགོས་ཡ་གི་གནས་སྟངས་འདྲ་བོ་ཅིག་མཐོང་གི་འདུག་ཟེར་བ་འདི་འདྲ་འདྲ་བོ་ཅིག་ད་འདིའི་འོག་དེ་ཇོ་བོ་བཀྲ་བཟང་ཟེར་འདི་ཀུན་རྒྱལ་བ་རིན་པོ་ཆེ་གི་ད་སྐུ་མཆེད་ཅིག་རེད་དོ། འདི་ཐོག་མའི་གི་ཆ་ལ་སྡེ་སྲིད་ལ་ཁོ་རང་ཚོ་གི་ལན་ག་རེ་བསྐྱལ་ཡོད་རེད་ཟེར་ལབ་དུས། ཨ་ནི་ཇོ་བོ་བཀྲ་བཟང་འདི་སྐུ་གཤེགས་སོང་ཟེར། ཡང་མིན་ན་གྲོངས་སོང་། རྒྱུ་མཚན་ག་རེ་ད་དེ་འདྲ་འཚུབ་ད་དེ་འདྲ་བྱས་ནས་བྱུང་སོང་གསུངས་ཡོད་རེད། ཡང་ཕྱིར་སྡེ་སྲིད་ཀྱིས་ཞིབ་འཇུག་གནང་ཡོང་དུས་ཁོང་ཚོས་ཀྱིས་བསད་པ་རེད་སྐད་ཆ་ཞིག་སླེབས་ཀྱི་ཡོད་རེད། སོང་ཙང་དེ་ཚོས་ཀྱི་བསམ་བློ་བཏང་བྱས་མར་ཅིག་ལྟ་ཡོང་དུས། ཞབས་ཕྱི་ད་ཅིག་འདི་ནང་ལོགས་ལ་ཅིག་ལས་ཀ་དེ་བྱེད་མཁན་དེ་ཚོ་ཆ་ཚང་ནང་ལོགས་ལ་སུ་ཡོད་རེད་ཟེར་ན། ད་ རྫོང་དཔོན་སྤུ་ཤུད་པ་དེ་ཡོད་རེད། ཆོས་རྗེ་ཁ་རེ་དང་དོ་པ་བསོད་རྒྱལ་ཁོ་རང་ཚོ་ཡོད་ར། སོང་ཙང་ཁོ་རང་ཚོ་གི་དེ་འདྲས་ཀྱི་བྱ་བ་མ་བཟང་པ་དེ་ཚོ་བསྒྲུབས་ཡོང་དུས་ཧང་སང་ཡའི་གནས་ཚུལ་འདྲ་བོ་ཅིག་རེད་ཤག་དེ་འདྲས་ཀྱི་སྐད་ཆ་ཞིག་སླེབས་འདུག་ད་འདི་ལ་བཀའ་ཆོས་སྐབས་སྐུ་ཡི་ཆེ་བ་བརྗོད་དགོས་མིན་ལྟ་སྐབས་ཟན་རིལ་ཆེ་ཆུང་བཟོས་པ། ད་ངས་ཏུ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 ་ཞུས་འགྲོ་ཡང་དུས་ཚོད་ཞེ་པོ་བཀག་གི་ཡོད་ཟེར། ཡིན་རྒྱུ་དེ་འདི་ཡིན། དོན་དག་རྡོག་རྡོག་འདྲ་བོ་དེ་ད་ཅིག་དུས་ཚོད་གང་འཚམ་འགྲོ་ཚར་བའི་ཤེས་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་སྐུ་ཡི་ཡང་སྲིད་དངོས་ཡིན་མིན་གླེང་གཞི་འདྲ་བོ་ཅིག་སླེབས་བྱས་ཨ་ནི་གདན་ས་ཁག་དེ་ཚོ་ནས་སྐད་ཆ་འདྲ་བོ་མང་པོ་ཅིག་བྱུང་བསྡད་ཀྱི་ཡོད་ཟེར། ལབ་དུས་ད་སྡེ་སྲིད་ཀྱི་དགོངས་གཞི་འདྲ་བོ་ག་རེ་ཡོང་གི་འདུག་ཟེར་ན། ད་རྒྱལ་བ་རིན་པོ་ཆེ་གི་བཀའ་ཆོས་དེ་འདྲ་མར་གསུང་དུས་བཀའ་ཆོས་ཀྱི་སྔོན་ལ་ཨ་ལས་ག་རེ་ཟེར་དགོས་རེད། ད་ཅིག་གསོལ་འདེབས་ཡིན་པའི་གི་ཚུལ་གྱིས་རྒྱལ་བ་རིན་པོ་ཆེ་གི་ཆེ་བ་ཞིག་མར་བརྗོད་ན་ག་འདྲས་འདུག་དེ་གི་རྒྱལ་བ་རིན་པོ་ཆེ་ཁོ་རང་རང་ལ་མར་ཅིག་མི་མང་ལ་ཅིག་ཆོས་འབྲེལ་གནང་ཡ་ལ་གདེང་སྤོབས་ཅིག་ཡོང་གི་རེད། མི་མང་གིས་རྒྱལ་བ་རིན་པོ་ཆེ་ཡར་ལྟ་སྟངས་ལ་ཁྱད་པར་ཅིག་འགྲོ་གི་རེད། དེ་འདྲས་ཀྱི་དགོངས་ཚུལ་ཕུལ་ཡོང་དུས་ཆོས་རྗེ་ཁ་རེག་པ་དང་ཁོ་རང་ཚོ་འདི་བཀག་གནང་གི་འདུག་ཡོང་གི་མ་རེད་ཟེར་ཆོག་ར། ཡིན་ནའི་ད་དེའི་སྐབས་སུ་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་གྱི་འདི་ནང་ལོགས་ལ་ཚང་བྱས་འདི་འདྲས་ཡོང་གི་མ་རེད། ག་རེ་བྱེད་ན་ག་འདུག་མ་འདུག་ང་ཚོས་ཟན་རིལ་བྲིས་དགོས། འདི་འདྲས་ཀྱི་བཀའ་གནང་གི་འདུག་ལབ་དུས་ཨ་ནི་ཆོས་རྗེ་ཁོ་རང་ཚོ་གིས་ཟན་རིལ་ལྗིད་ཁོག་ཆེ་བ་དེ་ཨ་ནི་དོན་ཡོང་གི་རེད་ཅེས་བྱས་ཨ་ནི་ཟན་རིལ་ལ་ལྗིད་ཁོག་ཆེ་ཆུང་བཟོས་པ་རེད། དེ་འདྲས་ཀྱི་གནས་ཚུལ་ཅིག་ཐོན་ཡོང་དུས་འདི་ཡང་འདི་ག་རེ་ཟེར་དགོས་རེད། ཁོ་རང་ཚོ་གི་ཕྱག་ལས་སྒྲུབ་སྟངས་དེ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་ད་དེའི་འོག་དེ་གསང་རྒྱ་གི་སྐབས་དེ་ཡིན། ག་རེ་ཟེར་དགོས་རེད། གཞི་རྩའི་གི་སྡེ་སྲིད་ཀྱི་གསང་རྒྱ་ལོ་13་ཡང་མིན་ན་15་འདི་འདྲའི་གནང་པའི་སྐད་ཆ་ཞིག་སླེབས་ཀྱི་ཡོད་རེད་དེ། ཁོ་རང་ཚོ་གི་སྡེ་སྲིད་ཀྱི་གསང་རྒྱ་གནང་སྐྱོར་དེ་ཚོ་ལ་མ་བརྩི་བ་བྱས་བྱས་གསང་རྒྱ་དེ་ཚོ་མར་སྤྲོད་ཀྱི་འདུག་ལགས་སོ། གསང་རྒྱ་དེ་ཚོ་མར་སྤྲོད་ཀྱི་འདུག་འདི་འདྲའི་འདྲ་བོ་ཅིག་རེད་ཤག་དེ་རེད། ཨ་ནི་ཕྱོགས་གཞན་དག་ཅིག་ནས་ཨ་ནི་ད་དགོན་པ་རྩེ་ཡི་གྲྭ་པ་ཅན་ལ་ཞལ་མཇལ་ལབ་ཡས་དེ་ཚོར་སྣང་གི་གནས་ཚུལ་རེད། དགོན་པ་རྩེ་ཟེར་ལབ་པ་ཡིན་པ་ཡིན་ན་རྫོང་དཔོན་དང་སྐུ་ཞང་དང་ཁོ་རང་ཚོ་ཧ་ཅང་གི་འབྲེལ་བ་ཡོད་རྒྱུ་དགོན་པ་ཅིག་རེད། འདི་ཚོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཡབ་ཡུམ་མེད་པའི་སྐབས་སུ་ཞལ་མཇལ་བཏང་བཞག་གི་འདུག་དངོས་གནས་བྱས་པ་ཡིན་ན་བོད་ལ་དཔེ་མི་སྲིད་དམ་པོ་ཅིག་ཉར་དགོས་དུས་ཚོད་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་རེད་དེ། ད་དེ་འོག་དུས་ཚོད་ད་ཧང་སང་འདྲ་བོ་ཅིག་རེད་ཅེས། རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཁྱེད་རང་གི་སློབ་སྦྱོང་ཡག་པོ་བྱེད་ན་བྱེད། མ་བྱས་པ་ཡིན་པ་ན་ང་ཚོས་འོས་སྤྲུལ་གསར་པ་དེ་འདྲ་ད་འདུག་པ་མང་པོ་ཡོད་རེད་ཟེར་ཆོག་ར། ཁྱེད་རང་མ་གཏོགས་ང་ཚོ་ལ་གདམ་ག་མེད་རྒྱུ་མ་རེད། ད་ཁྱེད་རང་མ་བྱས་ན་ང་ཚོ་གི་མི་གཞན་དག་ཡོད་ཟེར་འདི་འདྲ་གི་སྐད་ཆ་ཤོད་ཡོང་གི་འདུག་སོང་ཙང་ད་ད་ག་འདི་ཚང་མ་ངེད་ཀྱི་དཔེ་མཚོན་འདྲ་བོ་ཅིག་ཡིན། དཔེ་མཚོན་འདྲ་བོ་དེ་ག་རེ་རེད་ཟེར་ན། ད་རྒྱལ་བ་རིན་པོ་ཆེ་ལ་ཞབས་ཕྱི་ཞུ་མཁན་དེ་ཚོ་གིས་དམིགས་ཡུལ་ག་རེ་ཡོད་མེད་ལ་མ་ལྟོས་པའི་ཞབས་ཕྱི་ཡག་པོ་ཞུ་གི་མི་འདུག་ཟེར་ཆོག་ར། ཡོངས་གྲགས་ང་ཚོ་ག་རེ་ཤེས་ཀྱི་རེད། རྫོང་དཔོན་སྐུ་ཞང་གིས་ཨ་ནི་ཁོ་རང་ཚོ་ལ་ད་རྒྱུ་དང་དངུལ་གྱིས་ཨ་ནི་ད་ཅིག་ཁོ་ཚོ་ལ་ད་ལྐོག་དངུལ་སྤྲད་པའི་སྐད་ཆ་འདྲ་བོ་ཞིག་སླེབས་ཀྱི་འདུག་ངས་འདི་ནང་ལོགས་ལ་བསམ་བློ་འདྲ་བོ་བཏང་ཡོང་དུས་ལྐོག་དངུལ་གཅིག་པུ་གི་སྐད་ཆ་ཅིག་དེ་ཡོང་ས་མ་རེད་བསམ་བསམ་འདྲ་བོ་ཞིག་སླེབས་ཀྱི་འདུག་འདིར། ད་གསུམ་པ་དེ་ཡོན་བདག་གི་སྐད་ཆ་དེ་ད་དེ་མར་ཀློག་བཞག་ན་འགྲིག་ས་རེད་བསམ་བསམ་འདྲ་བོ་ཞིག་དེ་བཞིན་ཚར་ས་ཡོད་མ་རེད། ད་ཡོན་བདག་ལ་དེ་འདི་ནང་གཙོ་བོ་གཙོ་ཇུན་གར་བ་དང་ལྷ་བཟང་ཁང་དེ་ཚོ་དཔེ་ལ་བཞག་ནས་བཞག་བཞག་ཡོད། ད་ཁོ་ཚོ་གིས་ཡང་ཕྱིས་སུ་ཨ་ནི་སྡེ་སྲིད་ལ་སྡིགས་སྐུལ་ཟེར་ཏེ་སྡེ་སྲིད་ལ་སྡིགས་ར་བསྐུལ་ཡོང་གི་འདུག་ཨ་ནི་ཁྱེད་རང་གི་ཕྱག་ལས་གནང་ཕྱོགས་དཔེར་ན་རྙིང་ཞེན་ཤུགས་ཆེན་པོ་གནང་ཡས་དེ་ཚོ་ལ་ང་ཚོས་གི་འདོད་པ་མེད། ཨ་ནི་དེ་ཚོ་ཁྱེད་རང་གིས་མཚམས་འཇོག་མ་བྱས་པ་ཡིན་པ་ན་ང་ཚོས་དམག་དྲངས་བྱས་ཁྱེད་རང་ག་རེ་ཟེར་དགོས་རེད། ད་ཕར་མེད་པ་བཟོ་གི་ཡིན་ཟེར་འགྲོ་མ་རེད། ཨ་ནི་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ལ་ཡང་ཅིག་ཡང་སྲིད་དྭངས་མ་ཅིག་ཡིན་མ་ཡིན་གྱི་ཁོང་ཚོས་ཀྱི་བསམ་ཚུལ་བཏོན་ཡོང་གི་འདུག་སོང་ཙང་ཁོང་ཚོས་ཀྱི་འདི་འདྲས་ཀྱི་བསམ་ཚུལ་བཏོན་ཡོང་དུས་ཆ་ཚང་འདྲ་བོ་ཅིག་ངས་གཞི་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད་བསམ་གྱི་འདུག་ཟེར་ལབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་སྐུ་ཡི་ཉེ་འཁོར་ལ་བཞུགས་མཁན་དེ་ཚོས་ཀྱི་འདི་འདྲ་བའི་བསམ་ཚུལ་ཅིག་འཁྱེར་ཡོང་དུས་འདི་ལ་རྒྱབ་སྐྱོར་བྱེད་མཁན་དེ་ཁྱབ་ཆེ་རུ་ཆེ་རུ་འགྲོ་བྱས་ཆེ་ས་ཅིག་ན་ཡང་འདི་འདྲས་ཅིག་ཡོང་གི་ཡོད་རེད་བསམ་བསམ་འདྲ་བོ་འདི་འདྲས་ཅིག་སླེབས་ཀྱི་འདུག་འདིར་སོང་ཙང་ད་འདི་བ་ཚོ་ཨ་ལས་སྡེ་ཚན་འདྲ་བོ་གསུམ་ད་བསམ་བློ་ང་རང་གི་སྐབས་ཐོག་གི་གནས་ཚུལ་འདྲ་བོ་ཅིག་གི་ནང་ལོགས་ལ་རྒྱལ་བ་རིན་པོ་ཆེའི་སྐྱ་བབས་མཛད་དེ་ལ་གཞི་རྩའི་གི་ཐུགས་གཤིས་དཔེ་མི་སྲིད་ཀྱི་གྱོང་པོ་ཅིག་འདུག་ཟེར་ཞོར་ར་འདི་འདྲའི་གི་གནས་ཚུལ་འདྲ་བོ་གཅིག་དང་། དེ་ནས་ཕྱོགས་གཞན་དག་ཅིག་ནས་སྐུ་འཁོར་དེ་ཚོ་གིས་ཨ་ནི་ཞབས་ཕྱི་ཡག་པོ་མ་ཞུས་པ་བྱས་བྱས་ཤུགས་རྐྱེན་ཅིག་བྱུང་ཡོད་ས་རེད། ཨ་ནི་དེ་ནས་ད་ག་རེ་ཟེར་དགོས་རེད། ཡོན་བདག་དེ་ཚོ་གིས་དེའི་སྒང་ལ་དེ་གནང་ཡོང་དུས་དེ་ཚོ་སུ་སྡོམ་བྱས་དེ་ཕྱིན་དགོས་འདུག་ཟེར་གྱི་རེད། སོང་ཙང་དེ་སྡོམ་འདྲ་བོ་དེ་འདི་ལ་ཡོད། ད་འདི་ལ་དེ་ཡིན། མདོར་ན་གཅིག་ནས་རྒྱལ་དབང་གང་ཉིད་ཐུགས་གཤིས་གྱོང་པོ་ཡོད་པ་དང་ཞེས་ཁོ་རང་ཧ་ཅང་གི་ཐུགས་གཤིས་གྱོང་པོ་ཡོད་པའི་གནས་ཚུལ་དེ་གཅིག་བྱས། ད་ཐུགས་གཤིས་གྱོང་འདི་ན་དྲི་བ་དེ་ག་རེ་རེད་ཟེར་ལབ་ན། ཐུགས་གཤིས་གྱོང་པོ་དེ་འདྲས་ག་འདྲས་སེ་ཆགས་རེད་ལབ་ཡ་དེ་འདི་ད་ལྟའི་ང་རང་ལ་ག་རེ་ཟེར་དགོས་རེད། 1698་ཀྱི་ལོ་དེ་ལ་ཐུགས་གཤིས་གྱོང་པོ་ཡོད་པ་དང་ར་འཕྲོད་ཀྱི་འདུག་ཡིན་ནའི་གྱོང་པོ་དེ་འདི་དངོས་ནས་ཡོད་རེད་ཡོད་མ་རེད་ཟེར་དེ་འདྲས་ཞུ་རྩིས་འགྲོ་ཐུབ་ཀྱི་མི་འདུག་སོང་ཙང་ཐུགས་གཤིས་ཧ་ཅང་གི་གྱོང་པོ་རེད་ཤག་ད་གཉིས་ནས་ག་རེ་ལབ་དགོས་རེད། སྐུ་འཁོར་ནང་མ་རྙིང་གྲས་ཁག་ཅིག་གིས་རྒྱལ་དབང་མཆོག་དང་སྡེ་སྲིད་ལ་གུས་བརྩི་ཞུ་གི་མི་འདུག་ད་འདིའི་ནང་ལོགས་ལ་རྙིང་གྲས་ཟེར་གྱི་བེད་སྤྱོད་བཏང་ནས་བཞག་བཞག་ཡོད། ག་རེ་ཟེར་ན། སྡེ་སྲིད་སངས་རྒྱས་རྒྱ་མཚོ་དང་ཁོ་རང་ཚོ་རྒྱལ་བ་སྐུ་ཕྲེང་ལྔ་པ་ཆེན་པོའི་གི་ཞབས་ཕྱི་ཞུ་མཁན་གྲས་གསར་པ་རེད་འདུག་སོང་ཙང་ཆོས་རྗེ་ཁ་རེག་པ་དང་དེ་ག་ནང་བཞིན་སྤུ་ཤུད་པ་ཟེར་འདྲ་བོ་དེ་འདྲ་དང་དོ་པ་ལ་ཡ་དེ་ཚོ་རྙིང་པ་རེད། ཞབས་ཕྱི་དེ་ཚོ་རྙིང་པ་ཞིག་ད་ག་ནང་བཞིན་མི་གཞན་དག་དཔེ་མཚོན་ཡོད་རེད། ཁོ་རང་ཚོ་གི་ཡང་འདི་གི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ལ་དེ་བྱེད་ཀྱི་མེད་པ་སོང་ཙང་ཡང་ཅིག་མི་མང་ནང་ལ་ལྟ་ཕྱོགས་འདྲ་བོ་བྱུང་གི་འདུག་འདིར། གསུམ་ནས་རྩེ་དང་གདན་སའི་གནད་ཡོད་ག་ནས་གཟིགས་སྐྱོར་བྱུང་གི་རེད། རྩེ་ཟེར་དེ་རྩེ་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་ཟེར་ད་ཆ་ཚང་ལ་ཞུ་གི་ཡོད་མ་རེད། དེའི་ནང་ལོགས་ནས་རེ་གཅིག་རེ་གཉིས་གཅིག་བྱས། དེ་ག་ནང་བཞིན་གདན་སའི་གི་གནད་ཡོད་ཁ་ཤས་ཡོད་རེད། ཁོ་རང་ཚོ་གིས་ཨ་ནི་ད་གཟིགས་སྐྱོར་ལབ་ཡ་དེ་ཅིག་གཙོ་བོ་གཙོ་བོ་འདྲ་བོ་དེ་འདི་ཨ་ནི་ག་རེ་ཟེར་དགོས་རེད། གོང་ས་ལྔ་པ་ཆེན་པོའི་གི་སྐུ་ཡི་ཡང་སྲིད་ཡིན་ན་མིན་ན་ཟེར་འདི་འདྲ་གི་སྐད་ཆ་ཞིག་སླེབས་ཀྱི་འདུག་དེ་འདྲ་འདྲ་བོ་ཅིག་བྱས། བཞི་པ་དེ་ཨ་ནི་ད་སོག་པོའི་གི་ཡོན་བདག་དེ་ཚོ་གིས་དེ་འདྲ་འདྲ་བོ་ཅིག་གནང་ཡོང་དུས་ཨ་ནི་རྒྱལ་བ་རིན་པོ་ཆེ། ད་ཐུགས་ཚིག་ཞུ་གི་མ་རེད། ད་ཐུགས་ཚིག་ལབ་པ་ཡིན་ན་སྤྱིར་བཏང་ད་ག་རེ་གསུང་དགོས་རེད་ད། འདི་ལ་ཅིག་ཞེན་པ་ལོག་པ་ཟེར་བ་ར་འདི་འདྲ་གི་སྐད་ཆ་ཅིག་སླེབས་ཡོང་དུས་ད་རྒྱལ་བ་རིན་པོ་ཆེ་གིས་འདི་འདྲ་ཅིག་གཟིགས་ཡོང་དུས། གཅིག་ནས་སྡེ་སྲིད་ལ་བརྩི་གི་མེད་པ་བྱས། གཉིས་ནས་ཁོ་རང་ལ་ཨ་ནི་འདི་འདྲ་གི་སྐུ་ལས་མང་པོ་ཅིག་བྱུང་ཡོང་དུས་ཨ་ནི་འདི་གིས་ཨ་ནི་འདི་བཞག་གནང་ཡིན་ས་རེད་བསམ་བསམ་འདྲ་བ་ཞིག་སླེབས་ཀྱི་འདུག་འདིར་བལྟས་བྱུང་ན། དྲི་བ་ཅིག་འདི་དེ་བཏོན་བྱས་ནི་བཞག་ཞིང་འདི་བཞག་བཞག་གི་ཡིན། ད་ང་ལ་འདི་བྱུང་སོང་། རྣམ་ཐར་མར་ཀློག་བྱས་གནས་ཚུལ་མང་པོ་ཞེ་པོ་ཅིག་དེ་གསལ་པོ་ཆགས་མཁན་འདྲ་བོ་ཅིག་བྱུང་སོང་། གནས་ཚུལ་གཉིས་དཔེ་མི་སྲིད་ཀྱི་ག་རེ་ཟེར་དགོས་རེད། ད་དུང་ཡང་གསལ་པོ་ཅིག་ཆགས་མ་སོང་། འདི་ཡི་གཅིག་ག་རེ་ཡིན་ཟེར་ན། ཆོས་རྡོར་གཉིས་པོ་སྟག་ལུང་མ་གནང་བར་ཡང་སྲིད་སྐུ་མིར་བསྐོ་བཞག་ག་རེ་བྱས་ནས་གནང་ཡོང་ཟེར་ཞོར་ལ། སྤྱིར་བཏང་རྣམ་ཐར་མར་མཇལ་བ་ཡིན་པ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་བྱ་བ་ཆེ་ཕྲ་ཆུང་གསུམ་ཆ་ཚང་འདྲ་བོ་ཅིག་འགོ་མ་བཙུགས་ཀྱི་སྔོན་ལ་མོ་ལུང་རྩིས་གསུམ་ཞུ་ཡས་དང་བྱ་བ་དེ་ལམ་ལྷོང་ཡག་པོ་ཡོང་ཡས་ཀྱི་ཆེད་དུ་ལ་ཞབས་བརྟན་དང་དེ་ཚོ་གྲུབ་ཡས་དེ་ཚོ་ཧ་ཅང་གི་ཤུགས་ཆེན་པོ་རེད་འདུག་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་འདི་འདྲས་ཀྱི་གནད་འགག་ཆེན་པོ་ཅིག་འཚོལ་ཡས་འཚོལ་མི་བསྐོ་བཞག་གནང་དུས་ཁོ་རང་གི་སྟག་ལུང་ཟེར་བ་རེད། དེ་འདྲས་ཅིག་མ་གནང་བ་བྱས་བྱས། གཅིག་ཨ་ནི་ཞབས་ཕྱི་ཞུ་མཁན་རྙིང་པ་གཅིག་དང་རི་བོ་དགེ་ལུགས་པའི་གི་ཆོས་འཛིན་ཡིན་པ་དང་གཅིག་གི་མིང་གི་མགོ་ལ་མིང་བརྡ་འདྲ་བོ་ཡག་པོ་ཡོད་པ་སོང་ཙང་བསྐོ་བཞག་གནང་ཡིན་ཟེར་ལབ་དུས་ངས་འདི་ཡི་ག་འདྲས་ཅིག་ཡིན་ན་བསམ་བསམ་འདྲ་བོ་ཅིག་ང་རང་ལ་དོགས་པ་ཅིག་སླེབས་ཀྱི་འདུག་འདི་རྩ་ནས་གསལ་པོ་ཆགས་མ་སོང་། འདི་ཡིན། གཉིས་པ་དེ་ཆོས་རྗེ་དང་གདོལ་པ་བསོད་རྒྱལ་གཉིས་ཀྱིས་ད་ཅིག་མཚོ་སྣ་ནས་སྣ་དཀར་རྩེ་ལ་ཕེབས། དེ་ནས་སྣ་དཀར་རྩེ་ནས་སྙེ་ཐང་ལ་ཕེབས། ད་དེ་ནས་ཅིག་1697གི་ལོ་ལ་གསེར་ཁྲི་མངའ་གསོལ་མ་ཞུས་པའི་བར་དུ། ད་ཁོ་རང་གཉིས་ཀྱི་བྱེད་རྩལ་དེ་ཚོ་མཁྱེན་གྱི་ཡོད་པ་ཡིན་པ་ཡིན་ན་ཁོང་ཚོར་བསྟུན་དགོས་གནས་སྟངས་ཤིག་སླེབས་ཀྱི་ཡོད་ར། ཡིན་ནའི་གསེར་ཁྲི་མངའ་གསོལ་གྲུབ་ཚར་བའི་གི་མཇུག་ལ་ཡང་མི་དེ་ཚོ་གིས་མུ་མཐུད་ནས་རྒྱལ་བ་རིན་པོ་ཆེ་ལ་ཅིག་ལྟ་སྟངས་འདྲ་བོ་ཡག་པོ་མེད་པའི་རྣམ་འགྱུར་དེ་སྡེ་སྲིད་ཀྱིས་མཁྱེན་གྱི་མཁྱེན་གྱི་ལ་ཡང་ད་ག་རེ་ཟེར་དགོས་རེད། 1899 800མ་རེད་དགོངས་དག 1699བར་དུ་མུ་མཐུད་ནས་ཨ་ནི་ཅིག་གཞུང་གི་ད་ཅིག་སྔོན་མ་གི་ལས་ཀ་བྱེད་ར་འདི་གི་ནང་ལོགས་ལ་མུ་མཐུད་ནས་ཡར་བཞག་བྱས་ཆད་པ་འདྲ་བོ་གས་བཅད་གནང་གི་མི་འདུག་མཇུག་མཇུག་དེ་ལ་ད་མར་ཕབ་གནང་གི་འདུག་ཡིན་པ་ཡིན་ན་མུ་མཐུད་ནས་འདི་འདྲའི་བཞག་ཡ་དེ་ག་རེ་ཡིན་ན་ཟེར་བྱས་ད་འདིའི་ནང་ལོགས་ལ་སྡོམ་འདྲ་བོ་དེ་ག་རེ་རེད་ཟེར་ལབ་དུས། རྒྱལ་བ་རིན་པོ་ཆེའི་སྐྱ་བབས་གནང་ཡས་དེ་ལ་ཆོས་རྡོར་གཉིས་ཀྱི་ཧ་ཅང་གི་ཤུགས་རྐྱེན་འདུག་ད་དེ་སོང་ཙང་ད་ཤུགས་རྐྱེན་ཡོད་པ་དེ་ལ་ཡང་ཅིག་གནས་ཚུལ་འདྲ་བོ་འདི་འདྲ་ཅིག་རྙེད་ཡོང་གི་འདུག་ཟེར་ཏེ་དེ་ཡིན། ཐུགས་རྗེ་གནང་། ད་ག་རང་ཡིན་ཟེར། This question is for Venerable Tsultrim Belden. So I want to say I found your paper very interesting. You're trying to understand the kind of human reasons why His Holiness left his monk robe. And a lot of what I understood was about his character or about how he was raised, et cetera. But I don't know whether I mistakenly heard you or not, but did you say also that the original search team didn't follow the instructions of the Desi Sangye Gyatso, and they went only to the south and they didn't go to the east? Did you say that? And if you said that, then you're also implying that maybe they didn't get the right boy. So it wasn't about his raising, but it's about the actual discovery. If you said that, I didn't know. དེ་ཐོག་མའི་གི་ཆ་ལ་ག་རེ་རེད་ཞུ་དུས་རྣམ་ཐར་ནང་མར་འཁོད་ཡོང་དུས། ཡང་སྲིད་ག་པར་འཁྲུངས་ཀྱི་རེད་ལབ་དུས་ཕྱོགས་དེ་ཤར་དང་ལྷོ་གི་མཚམས་ལ་ཡོང་གི་ཡོད་རེད། དེ་ནས་ད་ལྟ་ངས་འདི་ཞུ་ཡས་འདི་བཀའ་རྒྱ་བཀའ་རྒྱ་ཟེར་དགོས་རེད། ད་ཅིག་སྡེ་སྲིད་ཀྱིས་ལམ་སྟོན་དེ་འདྲས་གནང་ཡོད་རེད་དེ། ཆོས་རྗེ་ཁ་རིག་པ་གིས་ཨ་ནི་ཕར་ག་རེ་ཟེར་དགོས་རེད། ནུབ་ད་ཁོ་རང་གི་རང་གཞིས་ཟེར་གྱི་འདུག་ཁོ་རང་གི་ཁྱིམ་གཞིས་འདྲ་བོ་ཡོད་ས་གི་སྙེ་མོ་ས་ཁུལ་ལ་ཕེབས་བྱས་ཡང་སྲིད་ཀྱི་འོས་སྤྲུལ་འཚོལ་ཡས་འགོ་བཙུགས་ཡོང་གི་འདུག་འགོ་བཙུགས་བྱས། ཁྱོན་བསྡོམས་ནས་ཁོ་རང་གི་ཡང་སྲིད་ཀྱི་འོས་སྤྲུལ་30ལྷག་ལྷག་ཞིག་ད་30གསུང་གི་རེད། བཅུ་ཕྲག་གསུམ། 30ལྷག་ཙམ་ཞིག་ཁོ་རང་གིས་ད་ཅིག་འཚོལ་ཡོད་རེད་ལབ་པ། དེའི་ནང་ལོགས་ནས་གཅིག་དེ་སུ་རེད་ལབ་དུས་ཨུ་རྒྱན་གླིང་ལ་འཁྲུངས་བྱས་ཀྱོག་གི་ད་ལྟ་གི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་འོས་སྤྲུལ་དེ་རེད། དེའི་རྩ་ལ་ཁོ་རང་འབྱོར་པ་རེད་དེ། ཁོ་རང་གིས་དེ་ལ་ཞིབ་འཇུག་ནན་པོ་གནང་གི་མི་འདུག་ད་དེ་ནང་ལོགས་ལ་རྒྱུ་མཚན་འདྲ་བོ་ག་རེ་བྲིས་ཡོད་རེད་ལབ་དུས། གཅིག་ནས་དེའི་ཉིན་མོ་དེ་ལ་གཅིག་རྒྱལ་བ་ཚངས་དབྱངས་རྒྱ་མཚོའི་གི་འོས་སྤྲུལ་དེ་ཁམས་དྭངས་པོ་མེད་བྱས། ད་གཟུགས་པོའི་གི་གནས་སྟངས་འདྲ་བོ་དེ་ཁམས་དྭངས་པོ་མེད་བྱས། ཅིག་ད་ག་རེ་ཟེར་དགོས་རེད། ཅིག་ངོས་འཛིན་བྱེད་ཡས་ཀྱི་ཡོ་བྱད་དེ་ཚོའི་གི་ནང་ལོགས་ནས་ཕར་ཚུར་ཅིག་ངོ་འཕྲོད་འདྲ་བོ་ཅིག་དེ་གསལ་པོ་བྱུང་ཡོད་མ་རེད་བྱས་བྱས། ཨ་ནི་རྒྱུ་མཚན་འདི་འདྲའི་འདྲ་བོ་ཅིག་གསུངས་བྱས་ཁོ་རང་ཚོ་ཕར་ལྷ་ས་ལ་ལོག་ཕེབས་ཀྱི་འདུག་ཨ། འདི་འདྲ་ཅིག་རེད། འདི་གནས་ཚུལ་འདྲ་བོ་ཅིག་རེད། ད་ཡང་བསྐྱར་ཁོང་ཚོ་ས་ཆ་ད་ག་རང་ལ་ཡང་སྲིད་འཚོལ་ག་ག་རེ་བྱས་ནས་སླེབས་པ་རེད་ལབ་དུས། དེ་གི་སྔོན་ལ་སྡེ་སྲིད་ལ་འདི་ནས་ཨ་ནི་རྫོང་སྡོད་དེ་ཚོ་གིས་སྙན་སེང་ཞུས་བྱས་ཅིག་ དེ་འདྲའི་གི་ཨུ་རྒྱན་གླིང་ལ་འཁྲུངས་བསྡད་པའི་གི་བྱིས་པ་འདི་རྒྱལ་བ་ལྔ་པའི་གི་ཡང་སྲིད་ཡིན་པའི་གི་རྟགས་དང་མཚན་མ་དེ་ཚོ་གསལ་པོ་ཞེ་པོ་ཅིག་ཡོད་པའི་གནས་ཚུལ་ཅིག་འདི་འདྲས་སེ་ངས་གོ་རྒྱུ་འདུག་སོང་ཙང་ད་འདི་ལ་ཁྱེད་རང་ཕར་ཡང་བསྐྱར་ཕྱིན་བྱས་ཞིབ་འཇུག་ནན་ཏན་བྱེད་ཤོག་ཟེར་བཀའ་ཕབ་ཀྱི་འདུག་སོང་ཙང་ཡང་བསྐྱར་མཚོ་སྣ་ལ་ཡོང་བྱས་ཨ་ནི་བདུན་ཕྲག་གཅིག་གི་རིང་ལ་ཡང་བསྐྱར་ཞིབ་འཇུག་བྱས་ནས་ཨ་ནི་ད་འདི་འདྲས་ཅིག་ཐག་ཆོད་པའི་རྣམ་པ་བཟོས་པ་རེད། ཡང་མིན་ན་ད་འདི་ལ་ཁོ་རང་ད་མོས་མཐུན་མེད་པ་ཡིན་པ་ཡིན་ན་ཡང་གཞི་རྩའི་གི་ཐོག་ནས་ད་ག་རང་གནས་དགོས་གནས་ཚུལ་འདི་འདྲས་འདྲ་བ་ཅིག་འགྲེལ་བཤད་རྒྱག་གི་འདུག But you didn't really answer my question, which was the first part of it. You also said that in the original search party, they didn't go to the east. They made a mistake. They were supposed to go both the south and the east. Or did I hear you wrong? ངས་ག་རེ་ཞུ་དགོས་རེད་ཟེར་དུས་ཡིན་རྒྱུ་ཤར་ལ་འགྲོ་ཡ་རེད། ད་ལྷོ་དང་ཤར་གྱི་མཚམས་ལ་ལྟ་ག་འགྲོ་ཡ་རེད། ཁོང་ཚོས་ཀྱི་ནུབ་ལ་འགྲོ་རེད། ཡིན་ན་འགོ་ནུབ་ནས་བཙུགས་ནས་ཡིན་ན་ཡང་ཤར་དང་ལྷོ་ཕྱོགས་ལ་འགྲོ་ཡོད་རེད། ཡིན་ནའི་ད་ཅིག་ཐོག་མའི་གི་འགྲོ་ས་གི་ལམ་ག་བ་ལ་སྟོན་ཡོད་རེད་ཟེར་ན་ཤར་དང་ལྷོ་གི་མཚམས་ལ་འགྲོ་ཡོད་རེད། ཁོང་ཚོས་ཀྱི་འགོ་བཙུགས་ས་དེ་ནུབ་ནས་བཙུགས་ཡོང་གི་ཡོད་རེད་དེ། ཡིན་པ་ཡིན་ན་ཡང་ལྷོ་དང་ཤར་ལ་འགྲོ་ཡོད་རེད། Okay, so you didn't say that they made a mistake. ངས་ག་རེ་ཞུ་གི་ཡོད་རེད་ཟེར་ལབ་དུས་འདི་གི་ནང་ལོགས་ལ་སྡེ་སྲིད་ཀྱི་བཀའ་གནང་རྒྱུ་འདི་ལ་ཆོས་རྗེ་ཁ་རིག་པའི་གི་ད་ག་རེ་ཞུ་དགོས་རེད། མ་བརྩི་བའི་རྣམ་པ་འདྲ་བོ་བྱས་བྱས་འདི་འདྲས་ཅིག་མཐོང་གི་འདུག་འདི་ཞུ་གི་ཡོད་རེད། Okay. Okay.